རྣམ་པ་ཚང་མ་སྐུ་ཁམས་བཟང་། ད་རིང་ང་ཚོ་མཉམ་དུ་ནོ། ཆུང་ངུ་གཏམ་རྒྱུད་ཞེས་པའི་གི་སྒྲུང་གཏམ་སྐད་གྲགས་ཆེན་པོ་དེ་ཨ་ནི་ང་ཚོ་མཉམ་དུ་ཉོན་ཡ་ཡིན་ད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་ནི་ང་ཚོ་ད་ལྟ་མཉམ་དུ་ཉོན་ཡ་ཡིན་ད། འཛམ་གླིང་ས་ཕྱོགས་ཁག་ལ་བཞུགས་པའི་བོད་སྐད་རླུང་འཕྲིན་ལེ་ཚན་གྱི་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རང་གིས་གསན་བཞིན་པའི་ལེ་ཚན་འདི་ཡིན་པ་ཡིན་ན། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཕྱི་ཕྱོགས་བོད་སྐད་རླུང་འཕྲིན་ལེ་ཚན་གསོལ་ཇ་ཁང་ཟེར་ཡག་གི་སྒྲུང་གཏམ་ལེ་ཚན་དེ་རེད། ང་རླུང་འཕྲིན་དྲུང་པ་དར་རྒྱས་ཡང་པེ་ཡིན། དེ་རིང་གི་གསོལ་ཇ་ཁང་ཟེར་ཡག་གི་སྒྲུང་གཏམ་ལེ་ཚན་འདི་གཏོང་བའི་དུས་ཚོད་ནང་ལོགས་ལ་ཡིན་པ་ཡིན་ན། གུས་པས་རྒྱ་ཆེའི་གསན་མཁན་ལྷན་རྒྱས་ཚོ་ཡ། བོད་ལ་དམངས་གཙོའི་བཅོས་བསྒྱུར་བྱས་པའི་རྗེས་ཀྱི་རྒྱ་བོད་ཡིག་སྒྱུར་གྱི་ཕུད་ནང་བཞིན་ཅིག་དང་། ཚད་གཞི་ཟིན་ས་ཅིག་ནང་བཞིན་ཡིན་པའི། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཁོངས་གཏོགས་ཀྱི་ཆུང་ངུ་གཏམ་རྒྱུད་ཟེར་ཡག་གི་བརྩམས་སྒྲུང་དེ་ལེའུ་དྲུག་པ་དེ་མར་ཅིག་ཞུ་གི་ཡིན། བརྩམས་སྒྲུང་འདི་ཡིན་པ་ཡིན་ན་ཀྲུང་གོའི་གནའ་རབས་ཀྱི་རྩོམ་པ་པོ་ཧྲི་ནཱ་ཨན་དང་ལོ་ཝང་ཀྲུང་གིས་བརྩམས་པ་དང་། སྤྱི་ལོ་1973ལོ་ལ་ཡ། ཆུང་ངུ་གཏམ་རྒྱུད་ཡིག་སྒྱུར་ཚོགས་ཆུང་གིས་བོད་ཡིག་ལ་བསྒྱུར་ཚར་བའི་རྗེས་ལ་ཡ། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་འདེབས་ཐེངས་དང་པོ་བྱས་རྗེས་དཔེ་སྐྲུན་བྱས་པ་ཞིག་རེད་ཤག་ད། ཆུང་ངུ་གཏམ་རྒྱུད་ཀྱི་ལེའུ་དྲུག་པ་དེ་མར་དངོས་སུ་མ་ཞུས་གོང་ལ་ཡ། སྔོན་ལ་ཡ་ང་རང་ཚོ་མཉམ་དུ་ས་ལ་ཡ། ཆུང་ངུ་གཏམ་རྒྱུད་ཀྱི་ལེའུ་ལྔ་པའི་ནང་དོན་ལ་ཡ་རྗེས་དྲན་ཞིག་ཞུས་པ་ཡིན་ན་དེ་འདྲས་ཟེར་རེད་ཤག་ཁ་སང་། ལེའུ་ལྔ་པའི་ནང་ལོགས་ལ་ཡིན་པ་ཡིན་ན་ཧྲ་ཧྭ་རི་བོའི་སྒང་གི་ཇག་པའི་འགོ་གཙོ་ཀྲུའུ་ཝུ་དང་ཡང་ཧྲུན་ཁྲེན་དང་ཁོ་ཚོ་དེ་གས་ཀྱི་གཞུང་དམག་གིས་ཁོ་ཚོ་ཨ་ནི་ཧྲ་ཧྭ་རི་བོ་ཡ་ཁོ་ཚོ་ཟིན་ག་ཡོང་མདོག་གི་སེམས་ཁྲལ་བྱས་བྱས་ད་རིའི་སྒང་གི་མཁར་རྫོང་ལ་ཡ་འབྲུ་རིགས་དང་ད་དེ་མིན་གྱི་སྒོ་ཕྱེ་དེ་འདྲའི་གྲབས་གསོག་བྱེད་ཡག་གི་ཆེད་དུ་ཧྭ་དབྱིན་རྫོང་ལ་ཡ་ཨ་ནི་འཕྲོག་བཅོམ་བྱེད་ག་འགྲོ་ཡག་གི་འཆར་གཞི་བྱས་བྱས་ཁྲེན་ཏེ་རྨས་མ་ཁྲིད་བྱས་ཧྭ་དབྱིན་རྫོང་ལ་ཡ་འཕྲོག་བཅོམ་བྱེད་ག་འགྲོ་གི་ཡོད་རེད། ཁྲེན་ཏེ་ཧྭ་དབྱིན་རྫོང་ལ་འགྲོ་དགོས་བྱུང་ན། ཡིན་གཅིག་མིན་གཅིག་ཧྲི་ཚང་གྲོང་ཚོ་བརྒྱུད་དགོས་ཀྱི་ཡོད་རེད། དེ་ཧྲི་ཚང་གྲོང་ཚོའི་ཧྲི་ཅིན་གྱིས་ཧ་གོ་དུས་ཙམ་པ་ཧྲི་ཅིན་གྱིས་ཨ་ནི་གྲོང་ཚོའི་ནང་ལོགས་ཀྱི་མི་ཁྲིད་བྱས་ལམ་ཁ་གི་མདོ་གཅིག་ལ་ཡ་ཁྲེན་ཏེ་ཁོང་ཚོ་བཀག་བྱས་བསྡད་པ་རེད། འདུག་སེ་བྱས་བྱས་ཧྲི་ཅིན་དང་ཁྲེན་ཏེ་ཕ་གིར་ཡ་འཛིང་བྱས་ཁྲེན་ཏེ་ཧྲི་ཅིན་གྱིས་ཟིན་བྱས་གཞིས་ཀ་ཡ་ཁྲིད་ཕྱིན་པ་རེད། དེ་རི་སྟེང་མཁར་རྫོང་སྒང་གི་ཀྲུའུ་ཝུ་དང་ཡང་ཁྲུན་གྱིས་ཧ་གོ་དུས་ཙམ་པ་ད། ཧྲི་ཅིན་དང་འཛིང་པ་ཡིན་ན་ནི་ཁ་གཏད་ཆགས་ཡོད་མ་རེད། དེ་ལས་དེ་ནས་མར་ཕྱིན་བྱས་ཧྲི་ཅིན་ལ་ཡང་མགོ་སྒུར་བྱས་ཨ་ནི་ཧྲ་ཧྭ་རི་བོའི་སྒང་གི་མཁར་རྫོང་གི་འགོ་གཙོ་གསུམ་པོ་དེ་གས་ཧྭ་དབྱིན་རྫོང་ལ་ཡང་ཕར་བསྐྱལ་བྱས་ཨ་ནི་རྫོང་གི་ཇ་ག་ལེན་ག་འགྲོ་རོགས་གྱིས་ཟེར་བྱས་བཤད་དུས་ཙམ་པ་ཨ་ནི་ཧྲི་ཅིན་གྱིས་དེ་བྱེད་མ་ཕོད་པ་བྱས་བྱས་དེ་འདྲས་བྱས་པ་ཡིན་ན། ཨ་ནི་སོ་སོའི་མཚན་སྙན་ལ་སྐྱོན་རྒྱག་གི་རེད་བསམ་ནས་ཁོ་ཚོ་ཡར་ནང་ལ་ཁྲིད་བྱས་ཤ་ཆང་དེ་ཚོ་བླུགས་ནས་ཁོ་ཚོ་ཕར་རི་སྟེང་མཁར་རྫོང་ལོག་བཏང་བ་རེད། འདུག་སེ་བྱས་ཧྲི་ཅིན་དང་ཧྲ་ཧྭ་རི་བོའི་ཇག་པའི་བར་ལ་ཡ་འབྲེལ་བ་ཆགས་བྱས་ཁོ་ཚོ་ཕར་ཚུར་གཅིག་གིས་གཅིག་ལ་ལག་རྟགས་སྐྱེལ་རེས་དེ་འདྲས་བྱས་ནས་འཆམ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཟླ་བ་8པའི་ཚེས་པ་15འི་ཟླ་བ་ཉ་གང་བའི་དུས་ཆེན་ལ་ཡ་ཡིན་པ་ཡིན་ན་ཧྲི་ཅིན་གྱིས་ཧྲ་ཧྭ་རི་བོའི་སྒང་གི་འགོ་གཙོ་གསུམ་པོ་དེ་གའི་ནང་ལ་ཡ་ད་ཐོག་དྲོ་ཡ་གདན་འདྲེན་ཞུས་པ་རེད། ཨ་ནི་རྔོན་པ་ལི་ཅི་གིས་ཧྲི་ཅིན་དང་ཧྲ་ཧྭ་རི་བོའི་སྒང་གི་ཇག་པའི་འགོ་གཙོ་གསུམ་པོ་དེ་གའི་ནང་ལ་ཡ་ཆང་བཏུང་བྱས་བསྡད་དུས་ཙམ་པ་ཧྭ་དབྱིན་རྫོང་གི་དྲག་དཔོན་དང་འཛིན་བཟུང་འགོ་པ་གཉིས་ཁྲིད་བྱས་ཧྲི་ཅིན་ནང་ལ་ཡ་ཁོ་ཚོ་ཟིན་ག་ཡོང་བ་རེད། འདུག་སེ་བྱས་ཁ་སང་གི་ཞུ་མཚམས་དེ་དེར་སླེབས་པ་རེད་བ། ད་དེའི་གཞུག་གུ་ག་འདྲས་བྱས་པ་རེད་ཟེར་ན། མ་ཚང་བྱས་པ་ཡིན་ན། ཧྭ་དབྱིན་རྫོང་གི་དྲག་དཔོན་དང་འཛིན་བཟུང་འགོ་པ་གཉིས་ཀྱིས་ཧྲི་ཅིན་གྱི་གཞིས་ཀར་ཡོང་བྱས་ཨ་ནི་ཧྲ་ཧྭ་རི་བོའི་སྒང་གི་ཇག་ཚོ་གསུམ་པོ་དེ་གས་ཟིན་ག་ཡོང་བྱས་ཧྲི་ཅིན་གྱི་གཞིས་ཀའི་མཐའ་སྐོར་བྱས་བསྡད་ཡོད་རེད། ཡིན་ནའི་ལས་ཁོང་ཚོས། ཨ་ནི་ཧྲི་ཅིན་གྱི་དྲག་རྩལ་ཡག་པོ་ཞེ་དྲག་ཡོད་པ་ཧ་གོ་དུས་ཙམ་པ་ཧྲི་ཅིན་གྱི་གཞིས་ཀའི་ནང་ལོགས་ལ་ཡ་མི་ཟིན་ག་འཛུལ་བྱས་ཡོང་ནུས་ཀྱི་ཡོད་མ་རེད། སྐབས་དེ་དུས་ཙམ་པ་ཧྲ་ཧྭ་རི་བོའི་སྒང་གི་ཇག་པའི་འགོ་གཙོ་གསུམ་པོ་དེ་གས་ཀྱིས་ཧྲི་ཅིན་ལ་ཡ་ལག་པས་ལག་བརྡ་བཏང་གི་བཏང་གི་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ངས་ལས་ཁོ་ཚོས་བཤད་པ་ནང་བཞིན་བྱེད་རྒྱུ་རེད། འདུག་སེ་དེ་བཤད་པ་རེད། ཧྲི་ཅིན་གྱིས་ཁོ་ཚོའི་ལག་བརྡ་བཏང་པའི་ནང་དོན་དེ་ཡ་གོ་ལེན་ཐུབ་པ་བྱུང་བྱས། ཨ་ནི་སྐས་འཛེག་སྒང་ནས་ལྕགས་རི་ཕྱི་ལ་མར་བལྟས་བྱས་ཧྭ་དབྱིན་རྫོང་གི་དྲག་དཔོན་དང་འཛིན་བཟུང་འགོ་པ་གཉིས་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་སྔོན་ལ་ཡ་ངང་ངང་ཤོར་ཤོར་དེ་འདྲས་བྱེད་དགོས་མ་རེད། ཨ་ལས་ཕར་ཕྱི་བཤིག་སྐྱོན་དང་ངས་རང་འགུལ་བྱས་བྱས་ཇག་པ་དེ་གས་ཐག་པས་བསྡམས་བྱས་དཔོན་པོའི་རྩ་ལ་ཡ་ཇ་ག་ལེན་ག་སླེབས་ཡོད། འདུག་སེ་དེ་བཤད་ཀྱི་ཡོད་རེད། འཛིན་བཟུང་འགོ་པ་དེ་གཉིས་གཉིས་ཧྲི་ཅིན་ལ་ཡ་ཞེད་ཀྱི་ཡོད་རེད། བྱས་ཙང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དོན་དག་དེ་ང་ཚོ་ཡ་ལེན་ག་གེ་མེད། ཁྱེད་རང་གིས་ཁོང་ཚོ་གསུམ་བསྡམས་བྱས་མར་ཁྲིད་ཕེབས་དང་ང་རང་ཚོ་མཉམ་དུ་ཇ་ག་ལེན་ག་ཐད་དོ། འདུག་སེ་དེ་ལན་མ་རྒྱག་ཀ་མེད་རེད། ཧྲི་ཅིན་གྱིས་སྐས་འཛེག་མར་བབས་བྱས་ཨ་ནི་ཝང་སི་སྒོ་ར་སྦུག་ནང་ལོགས་ཀྱི་ལྡུམ་རའི་ནང་ལོགས་ལ་སྐད་བཏང་བྱས་གྲི་གཡུག་ལྡེམ་ཅིག་ལ་ཡ་བསད་བཞག་པ་རེད། དེ་ནས་སོ་སོའི་གཞིས་ཕྲན་དེ་གྱད་ལ་ཡ་གཞིས་ཀའི་ཅ་ལག་རྩ་ཆེ་དེ་གྱད་ཚང་མ་ལོ་བསྡུ་གསོག་བརྒྱབ་ནས་རྡོ་ཆས་རྒྱག་རུ་བཅུག་དཔལ་འབར་30་40་ཙམ་ཅིག་སྤར་རུ་བཅུག་ཧྲི་ཅིན་དང་འགོ་གཙོ་གསུམ་པོ་དེ་གྱད་ཀྱིས་མཚོན་ཆའི་སྒྲོམ་སྒང་ནས་དཔའ་ཐམ་རེ་རེ་མནན། ལག་པ་ཡར་གྲི་གུག་རེ་རེ་ཁྱེར། གཟུགས་པོ་ཡར་དྲག་ཆས་དེ་ཚོ་སྤྲས་ནས་གཞིས་ཀའི་རྒྱབ་ལོགས་ཀྱི་རྩྭ་ཁང་ལ་ཡར་མེ་བརྒྱབ། གཞིས་ཕྲན་དེ་གྱད་ཀྱིས་སོ་སོ་སོའི་མཁོ་ཆས་དེ་གྱད་རྡོ་ཆས་བརྒྱབ། གཞིས་ཀའི་ཕྱི་ལོགས་ལ་ཡོད་མཁན་གྱི་མི་དེ་གྱད་ཀྱིས་གཞིས་ཀའི་ནང་ལོགས་ལ་ཡར་མེ་འབར་བ་མཐོང་ད་ག་གཞིས་ཀའི་རྒྱབ་ལོགས་ལ་ཡར་ལྟ་ག་རྒྱུག་ཕྱིན་པ་རེད། སྐབས་དེ་དུས་ཙམ་པ་ཧྲི་ཅིན་གྱིས་ཚོམས་ཁང་དཀྱིལ་དེ་མེ་བརྒྱབ་དང་སྦྲགས་བྱས་གཞིས་ཀའི་རྒྱལ་སྒོ་ཕྱེ་བྱས་ཀི་དེ་ཚོ་བརྒྱབ་ནས་ཕྱི་ལོགས་ལ་ཡར་ཨ་ནི་ཧྭ་ཡིན་རྫོང་གི་དམག་མི་དང་འཛིང་ག་ཕྱིན་པ་རེད། ཧྲི་ཅིན་གྱིས་དམག་མི་དེ་གྱད་ཀྱི་སྣེ་ཁྲིད། ཀྲུའུ་ཝུ་དང་ཡང་ཁྲུན་གྱིས་དཀྱིལ་དེ་བསྡད། ཁྲེན་ཏེ་དམག་མི་དེ་གྱད་ཀྱི་གཞུག་གུ་དེ་མནན་བྱས་ཁོང་ཚོས་གཞིས་ཕྲན་དང་འཁོར་དམག་དང་དེ་གྱད་ཀྱིས་གཡས་ཤར་གཡོན་ཤར་དང་ཤར་རྡེག་ནུབ་རྡུང་བྱས་བྱས། ཧྲི་ཅིན་དེ་ཡིན་པ་ཡིན་ན་སྟག་ངར་མ་ནང་བཞིན་གྱི་ཕོ་རྒོད་ཅིག་ཡིན་དུས་ཙམ་པ་སུས་ལས་ཁ་གཏད་གཅོག་ཡོད་མ་རེད། སྐབས་དེ་དུས་ཙམ་པ་ཁོང་ཚོའི་རྒྱབ་ལ་ཡ་མེ་ཆེན་པོ་ཞིག་འདྲ་འབར་བསྡད་ཡོད་རེད། གཞིས་ཀའི་ནང་ལོགས་ལ། ཧྲི་ཅིན་གྱིས་ཧྭ་ཡིན་རྫོང་གི་དམག་མིའི་དཀྱིལ་དེ་ཚོ་གཤགས་བྱས་དམར་འཛིང་བྱས་ནས་ལམ་ཁ་བཤངས་བྱས་ཤོར་ཡོང་དུས་ཙམ་པ་འཛིན་བཟུང་འགོ་པ་གཉིས་དང་ལི་ཅི་ཁོང་ཚོ་ཁ་གཏད་གསུམ་པོ་དེ་གྱད་དང་གདོང་ཐུག་ཏག་ཏག་བརྒྱབ་པ་རེད། དེ་ཡིན་པ་ཡིན་ན་ཕ་རོལ་དགྲ་ཟླ་གདོང་ཐུག་བརྒྱབ་པ་ན་ཁྲོ་བའི་སྡང་མིག་འཇིགས་ཟིལ་དེ་བས་ཆེ་ཟེར་ཡག་གི་དཔེ་ནང་བཞིན་བྱས་བྱས། ཧྲི་ཅིན་ནི་ཁོང་ཁྲོས་མེ་འབར་བྱས། འཛིན་བཟུང་འགོ་པ་གཉིས་ཀས་ཧྲི་ཅིན་མཐོང་དུས་ཙམ་པ་ད་ཡག་པོ་བྱུང་མ་སོང་བསམ་བྱས་རྟ་ཁ་ཕར་བསྒྱུར་བྱས་བྲོས་ཕྱིན་པ་རེད། ལི་ཅི་དེ་ནས་ལྟག་ལོག་བརྒྱབ་བྱས་བྲོས་འགྲོ་དགོས་བསམ་དུས་ཙམ་པ་ཧྲི་ཅིན་ལི་ཅི་གི་འཁྲིས་སླེབས་བྱས། ཧྲི་ཅིན་གྱིས་གྲི་གུག་ཅིག་གཡུགས་པ་ད་ག་ལི་ཅི་དུམ་བུ་གཉིས་ལ་ཡ་བཅད་བཞག་པ་རེད། འཛིན་བཟུང་འགོ་པ་གཉིས་བྲོས་འགྲོ་རྩིས་བྱེད་དུས་ཙམ་པ་ཁྲེན་ཏེ་དང་ཡང་ཁྲུན་དེ་སླེབས་བྱས་ཁོ་གཉིས་ཀྱིས་གྲི་གུག་བཙུགས་ཐེངས་རེ་ར་ཁོ་གཉིས་གཉིས་བསད་བཞག་པ་རེད། ཧྭ་ཡིན་རྫོང་གི་དྲག་དཔོན་རྦད་བླ་འཁོར་ཆད་བྱས་རྟ་མགྱོགས་པོ་མགྱོགས་པོ་བཏང་ནས་རྫོང་ལ་ཡར་ལོག་ཕྱིན་པ་རེད། ཧྭ་ཡིན་རྫོང་གི་སྡེ་དམག་དེ་གྱད་དེ་ཁོ་ཚོའི་མདུན་ལ་ཡར་བཅར་མ་ནུས་པ་བྱས་བྱས་སོ་སོ་སོ་སྲོག་མགོ་ཐར་ཡག་གི་ཆེད་དུ་བྲོས་བྱས་གར་སོང་ཆ་མེད་ཆགས་བསྡད་ཡོད་རེད། ཧྲི་ཅིན་གྱིས་སོ་སོའི་དམག་མི་དེ་གྱད་ཀྱི་སྣེ་ཁྲིད་བྱས་ཧྭ་ཡིན་རྫོང་གི་དམག་མི་དང་འཛིང་གིན་འཛིང་གིན་འགྲོ་གི་ཡོད་རེད། ཁ་གཏད་ཀྱི་ད་དམག་མིའི་འགོ་གཙོ་ར་དེ་གྱད་ནི་ཧྲི་ཅིན་ཁོང་ཚོ་དེད་ཤར་བཏང་མ་ནུས་པ་བྱས་བྱས་ཁ་ཐོར་གོ་ཐོར་ཆགས་བསྡད་ཡོད་རེད། ཧྲི་ཅིན་དང་ཀྲུའུ་ཝུ་ཁྲེན་ཏེ་ཡང་ཁྲུན་དེ་གྱད་དང་གཞིས་ཕྲན་དེ་གྱད་ཚང་མ་ལོ་དེ་ནས་ཕྱིན་བྱས་ཧྲ་ཧྭ་རིའི་སྒང་གི་མཁར་རྫོང་ལ་ཡར་སླེབས་པའི་རྗེས་ལ་ཡར་ངལ་གསོ་བརྒྱབ་བསྡད་ཡོད་རེད། ཀྲུའུ་ཝུ་དང་ཁོང་ཚོ་གསུམ་པོ་དེ་གྱད་ཀྱིས་ལམ་སང་ཨ་ནི་མཁར་རྫོང་ནང་ལོགས་ཀྱི་འཁོར་དམག་ལ་ཡར་བ་ལང་དང་ལུག་དེ་ཚོ་བཤས་རུ་བཅུག་བྱས་རྟེན་འབྲེལ་གྱི་མཐོ་གྲས་བཤམས་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ནས་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཡ་ཧྲི་ཅིན་གྱི་བསམ་བློའི་ནང་ལོགས་ལ་ཡ་ད་ད་རེས་རི་ཏིག་མཁར་རྫོང་གི་འགོ་གཙོ་གསུམ་པོ་དེ་གྱད་སྐྱོབ་ཡག་དོན་དག་ལ་ཡ་གཞིས་ཀ་མེ་བརྒྱབ་པ་རེད། མ་ཚང་བྱས་ན་ཅ་ལག་རྩ་ཆེ་ཏོག་ཙམ་ཅིག་མཉམ་དུ་འཁྱེར་ཡོད་རེད། ཡིན་ནའི་ལས་ཅ་ལག་ཆས་དེ་གྱད་དེ་འཁྱེར་ཐུབ་ཡོད་མ་རེད། དེ་འདྲས་བསམ་བྱས་ད་ག་འདྲས་ར་བྱེད་དགོས་ཡིན་ན་བསམ་ནས་ཐེ་ཚོམ་ར་བྱས་བྱས། རི་སྟེང་མཁར་རྫོང་ནང་ལ་བསྡད་ཀྱི་ཡོད་རེད་དེ། རྗེས་མ་མུ་མཐུད་བྱས་རི་སྟེང་མཁར་རྫོང་ལ་ཡ་གཞིས་ཆགས་བྱས་སྡོད་འདོད་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཀྲུའུ་ཝུ་ཁོང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ངའི་དྲག་རྩལ་དགེ་རྒན་ཝང་ལགས་ཀོན་ཤིའི་ས་གནས་དམག་སྲིད་སྤྱི་ཁྱབ་ཁང་ལ་ཡ་ཕྱག་ལས་གནང་གི་ཡོད་རེད། སྔོན་མ་ང་རྒན་ལགས་སྐུ་མདུན་ལ་ཡ་གཅིག་བཅར་དགོས་བསམ་གྱི་ཡོད་དེ་པཱ་ལགས་གཤེགས་བྱས་འགྲོ་ཐུབ་མ་སོང་། ད་གཞིས་ཀའི་ཁ་དབང་ནི་མེད་པ་ཆགས་ཚར་བ་རེད། བྱས་ཙང་ང་རྒན་ལགས་རྩ་ལ་ཡ་གོ་དོན་གསོ་སྐྱོང་གནང་རོགས་གནང་ཞུ་གར་འགྲོ་གི་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲུའུ་ཝུ་ཁོང་ཚོ་གསུམ་གས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཇོ་ལགས་དེ་འཐད་ཉན་མ་རེད། ཕ་ཚེ་རིང་ག་རི་སྟེང་མཁར་རྫོང་བཞུགས་དང་། ཕ་ཚེ་ཕྱིན་སོང་ན་ང་རང་ཚོ་གྲོས་བསྡུར་བྱས་ན་འགྲིག་རེད། གལ་སྲིད་ཇོ་རང་འཕྲོག་བཅོམ་བྱེད་ཡག་ལས་ཀ་བྱེད་འདོད་མེད་པ་ཡིན་ན། ཞི་འཇགས་བྱུང་སོང་ན་ང་ཚོས་ཇོ་རང་གཞིས་ཀ་བསྐྱར་གསོ་བྱེད་རོགས་བྱས་བྱས། དེ་དུས་ཙམ་པ་ཁྱེད་རང་མེད་སའི་ཚུལ་ལྡན་ཅིག་གནང་འགྲིག་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། ཧྲི་ཅིན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོའི་བྱེད་སྟངས་དེ་ལྷད་མེད་པའི་སེམས་བཟང་གི་བྱེད་སྟངས་ཅིག་དེ་རེད། ཡིན་ནའི་ལས་ང་འགྲོ་ཡག་གི་བསམ་བློ་དེ་སྔ་ས་ནས་བློ་ཐག་བཅད་ཚར་མགྱོགས་ཅིག་ཡིན། ང་ཡང་ང་རའི་རྒན་ལགས་ཐུག་སོང་ན། ངས་ང་རའི་འཚོ་བ་དེ་རྒན་ལགས་ལ་ཡང་སྐྱབས་འཇུག་ཞུས་བྱས། ཚེ་སྨད་དེ་སྐྱིད་པོ་ཞིག་ཡོང་བྱེད་ཀྱི་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ཡང་ཀྲུའུ་ཝུ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཇོ་རང་ང་རང་ཚོའི་མཁར་རྫོང་གི་འགོ་པ་གནང་བ་ཡིན་ན་སྐྱིད་པོ་ཡོང་གི་མ་རེད་པས། ཡིན་ནའི་ལས་རི་སྟེང་མཁར་རྫོང་དེ་ཆུང་དྲགས་བྱས་ཁྱེད་རང་ཆགས་སའི་གནས་ག་པར་ཡོང་གི་རེད། འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ཡང་ཧྲི་ཅིན་གྱིས་ཕར་ག་རེ་ལབ་རེད་ཟེར་ན། ང་རས་ང་ར་སྐྱབས་མེད། ང་ར་ཚུལ་ལྡན་གྱི་ཕོ་རྒོད་ཅིག་ཡིན་བསམ་གྱི་ཡོད། ངས་ཕ་མའི་མཚན་སྙན་བརྫད་ན་ག་པར་ཡོང་གི་རེད། རང་གིས་ང་འཕྲོག་བཅོམ་གྱི་ལས་ཀ་བྱེད་དུ་བཅུག་ཡག་སྐོར་དེ་དེ་རིང་ནས་བྱས་ཁྱོན་ནས་བཤད་མ་ཡོང་ཨ། འདུག་སེ་དེ་བཤད་ཀྱི་ཡོད་རེད། ཀྲུའུ་ཝུ་ཁོང་ཚོས་ད་འགྲོ་དགོས་ཀྱི་མ་རེད་ཅེས་ཨུ་ཚུགས་ག་ཚད་བརྒྱབ་པ་ཡིན་ནའི་ཧྲི་ཅིན་གྱིས་ཁ་ལ་མ་ཉན་བྱས་བྱས་ཉིན་ཁ་ཤས་འགྲོ་དུས་ཙམ་པ་ཧྲི་ཅིན་འགྲོ་ཡག་ལ་ཡང་ཐག་བཅད་པ་རེད། དེའི་སྔོན་ལ་ཧྲི་ཅིན་གྱིས་མཉམ་དུ་ཁྲིད་ཡོང་མགྱོགས་ཀྱི་གཞིས་ཕྲན་དེ་གྱད་མཁར་རྫོང་དེ་བཞག་བཞག་པ་རེད། སོ་སོས་ལག་སྣེ་གཏོང་ཡག་དངུལ་ཏོག་ཙམ་ཁྱེར་བྱས་ཨ་ནི་ལྷག་མ་དེ་གྱད་མཁར་རྫོང་དེ་བཅོལ། དེ་ནས་ཧྲི་ཅིན་གྱིས་ མགོ་རས་ནག་པོ་ལྕེ་འཛར་ཡོད་མགྱོགས་ཅིག་དཀྲིས། ལུང་པ་ཧྥ་ཡན་ནས་འདོན་མགྱོགས་ཀྱི་ཆིང་ཤི་དཀར་པོ་ཡ་ཏོག་དང་འཛར་དམར་པོ་བྱས་མགྱོགས་ཅིག་གོན། ཁ་དཀྲིས་སྐྱེར་ཁ་ཅིག་དཀྲིས། གཟུགས་པོ་ཡ་དར་སི་དཀར་པོའི་སྒོ་ང་ཉིས་བརྩེགས་ཡོད་མགྱོགས་ཀྱི་དྲག་པོའི་ཆུ་ཆེན་ཅིག་གོན། སི་ཆེན་གྱི་འདབ་ལྔ་ཡོད་མགྱོགས་ཀྱི་མེ་ཏོག་གྲུབ་མའི་སྐེ་ཆིབས་ཟིང་དཀར་ཅིག་དཀྲིས། ཁ་མདོག་དཀར་ནག་སྤེལ་མ་ཡིན་མགྱོགས་ཀྱི་ཉབ་དཀྲིས་དཀྲིས། རྩ་ལམ་སང་སང་ཨི་ཁུང་མང་པོ་ཡོད་མགྱོགས་ཅིག་གོན། སྐེད་པ་ཡ་སྦུབ་ཆུང་གི་ཁ་ཁོག་ཡོད་མགྱོགས་ཀྱི་ཀྲུང་ཀྲུང་གི་བྱ་སྒྲོའི་དབྱིབས་ཀྱི་དཔའ་དམ་ཅིག་བཏགས། རྒྱབ་ལ་ཡ་ཁུར་ཚ་འཁྱེར། ལག་པར་གྲི་གུག་འཁྱེར། ཀྲོའུ་ཁོང་ཚོ་གསུམ་ལ་ཡ་ད་སྡོད་ཨ་ཟེར་བྱས། ཨ་ནི་ཧྲི་ཅིང་དགེ་རྒན་ཝང་འཚོལ་ག་ཕྱིན་པ་རེད། དེའི་ཡོད་མགྱོགས་ཀྱི་འཁོར་དམག་དེ་གྱད་ཀྱིས་ཧྲི་ཅིང་རི་གཤམ་བུ་དུ་མར་བསྐྱལ་བ་རེད། ཀྲོའུ་ཁོང་ཚོས་མིག་ཆུ་གཏོང་གིན་གཏོང་གིན་ཧྲི་ཅིང་དང་ཁ་བྲལ་བྱས་རི་སྟེང་མཁར་རྫོང་ལ་ཕར་ལོག་པ་རེད། དེ་ནས་ཧྲི་ཅིང་གིས་ལག་པར་ཡ་གྲི་གུག་འཁྱེར་བྱས་ཧྲ་ཧྭ་རི་བོ་ནས་ཐོན་ནས་ཀོན་ཤི་ལ་འགྲོ་ཡག་གི་ལམ་ཁ་ལ་ཕྱིན་ནས་ལུང་པ་ཡན་ཧྥུའི་ཕྱོགས་ལ་ཡ་ཕྱིན་པའི་སྣང་ཚུལ་དེ་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན། ཀྱོག་ཀྱོག་རི་ལམ་རི་རྒྱུད་ལྟར་དུ་ཆགས། ཐོར་ཐོར་གྲོང་ཚོ་དག་ནི་དབེན་པོར་གནས། ཐིབས་ཐིབས་སྤྲིན་ཐུམ་ནགས་སུ་བཞག་སར་བསྡད། གསལ་གསལ་ཐོ་རེངས་ཟླ་བ་ཤར་བའི་དུས། གསར་གསར་འཕྲང་ལམ་བརྒྱུད་ནས་ལམ་དུ་ཞུགས། བྲེལ་བྲེལ་སྲོད་དུ་ལམ་ལ་ཁྱི་སྐད་ཐོས། བསིལ་བསིལ་བ་མོའི་གྲང་བས་གཉིད་ནས་སད། ལྷང་ལྷང་བྱ་སྐད་རྣ་བར་ཐོས་ཉེ་སྐྱོད། འདུག་སྐད་དེ་ནི་སྐབས་དེ་ད་ཧྲི་ཅིང་ལམ་ཁ་ལ་ཕྱིན་པའི་སྣང་ཚུལ་དེ་སྙན་ངག་ནང་ལ་དེ་འདྲས་ཅིག་བྱས་བྲིས་ཡོད་རེད། ཧྲི་ཅིང་ལམ་ཁ་ལ་ཕྱིན་རྗེས་ཨ་ནི་ཞོགས་སྔ་ཐོན་དང་དགོང་ཕྱི་ཉལ་བྱེད་ཀྱི་ཡོད་རེད། ད་འཁྱག་ཡག་དང་ལྟོགས་ཡག་དང་ཁ་སྐོམ་ཡག་ལ་སོགས་པའི་དཀའ་སྡུག་མང་པོ་མྱངས་པ་རེད། སོ་སོ་ཆུ་ཁོལ་ས་ལ་ཡང་འདབ་ཕྱེད་ལྷག་ཙམ་ཅིག་ཕྱིན་རྗེས་ལུང་པ་ཝེ་ཀྲོའུ་ཟེར་དེ་སླེབས་པ་རེད། ལུང་པ་དེ་ལ་ས་གནས་དམག་སྲིད་སྤྱི་ཁྱབ་ཁང་ཅིག་ཡོད་ཡིན་པ་རེད། ཧྲི་ཅིང་གིས་ངའི་དགེ་རྒན་ཝང་ལ་ད་ས་གནས་དམག་སྲིད་སྤྱི་ཁྱབ་ཁང་དེ་མེད་འགྲོ་བསམ་བྱས་མཁར་གྲོང་ནང་ལོགས་ལ་འཛུལ་བྱས་ལྟ་དུས་ཙམ་པ་དེ་ཡ་ཁྲོམ་ར་ཁྲོམ་གཞུང་དེ་འདྲའི་མང་པོ་ཞེ་དྲག་ཡོད་པ་མཐོང་བ་རེད། ཧྲི་ཅིང་གིས་ལམ་ཁ་གི་མདོ་གཅིག་ལ་ཡ་ཇ་ཁང་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལོགས་ལ་འཛུལ་བྱས་ཏོག་ཙམ་བསྡད་དགོས་བསམ་བྱས་བསྡད་ས་ཅིག་བདམས་བྱས་བསྡད་པ་ད་ག་ཇ་བླུག་མཁན་གཅིག་གིས་སྐུ་མགྲོན་ལགས་གསོལ་ཇ་ག་རེ་ར་མཆོད་མཁན་ཡིན་ན། འདུག་སེ་དེ་སྐད་དྲིས་ཀྱི་ཡོད་རེད། དེའི་ལན་ལ་ཡ་ཧྲི་ཅིང་གིས་སྦང་ཇ་ཅིག་འཐུང་གི་ཡིན། འདུག་སེ་དེ་བཤད་ཀྱི་ཡོད་རེད། ཇ་བླུག་མཁན་གྱིས་སྦང་ཇ་ཧྲི་ཅིང་གི་མདུན་ལ་བསྐྱལ། ཧྲི་ཅིང་གིས་ཇ་བླུག་མཁན་དེ་ཡ། ཁྱེད་རང་ཚོ་དེ་ས་གནས་དམག་སྲིད་སྤྱི་ཁྱབ་ཁང་ག་པར་ཡོད་རེད། འདུག་སེ་དེ་སྐད་དྲིས་དུས་ཙམ་པ་ཇ་བླུག་མཁན་དེ་གིས་མདུན་ད་ག་ཡོད་རེད་ལེ། འདུག་སེ་དེ་བཤད་ཀྱི་ཡོད་རེད། ཡང་ཧྲི་ཅིང་གིས་ས་གནས་དམག་སྲིད་སྤྱི་ཁྱབ་ཁང་དེ་ཡ་ཏུང་ཅིན་ནས་ཕེབས་མཁན་གྱི་དྲག་རྩལ་དགེ་རྒན་ཝང་ཅིན་ཟེར་མཁན་ཅིག་བཞུགས་འདུག་གས། འདུག་སེ་དེ་སྐད་དྲིས་ཀྱི་ཡོད་རེད། ཡང་ཇ་བླུག་མཁན་གྱིས་སྤྱི་ཁྱབ་ཁང་ནང་ལོགས་ལ་ཡ་དྲག་རྩལ་དགེ་རྒན་མང་པོ་ཡོད་རེད། རུས་མིང་ཝང་ཡིན་པའི་མི་གསུམ་བཞི་ཙམ་ཅིག་འདུག་ཝང་ཅིན་ཟེར་མཁན་དེ་སུ་ཡིན་པ་ངོ་ཤེས་ཀྱི་མེད། འདུག་སེ་དེ་ཇ་བླུག་མཁན་གྱི་སྐད་ཆ་གཞུག་གུ་མ་དྲིས་གོང་ལ་ཡ། མི་སྟོབས་ཆེན་པོ་ཅིག་གོམ་ཞེང་ཆེན་པོ་ཅིག་བརྒྱབ་བྱས་ཇ་ཁང་ནང་ལོགས་ལ་ཡར་འཛུལ་ཡོང་བ་རེད། ཧྲི་ཅིང་གིས་ལྟ་དུས་ཙམ་པ་མི་དེ་ཡིན་པ་ཡིན་ན་དམག་དཔོན་གྱི་ཉམས་དང་ལྡན་པ་ཅིག་ཡོད་ཡིན་པ་རེད། མི་དེའི་ཆ་ལུགས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། མགོའི་སྒང་ལ་ཡ་དར་ཟབ་ཏི་འབྲུའི་ཐིག་ཡོད་མགྱོགས་ཀྱི་ལ་སྟོད་དཀྲིས་ཡོད་རེད། རྒྱབ་ལོགས་ལ་ཡ་ཐའེ་ཡོན་ནས་འདོན་མགྱོགས་ཀྱི་གསེར་སྐུད་ཀྱི་སྒྲིམ་མགྱོགས་ཀྱི་ཨ་ལོང་གཉིས་ཁྲུག་ཁྲུག་བྱས་བསྡད་ཡོད་རེད། གཟུགས་པོའི་སྒང་ལ་ཡ་དར་སི་ལྗང་གུའི་དྲག་པོའི་ཆུ་ཆེན་དེ་འདྲ་གོན་ཡོད་རེད། སྐེད་པ་ཡ་ཐིག་དཀར་སེར་གྱི་སྐེ་རགས་ནག་པོ་བཅིངས་ཡོད་རེད། རྐང་པ་ཡ་བྱ་རྒོད་ཀྱི་སྡེར་པགས་ཀྱི་རི་མོ་རྒྱབ་མགྱོགས་ཀྱི་ཧོན་གོག་སེར་པོ་ཡུ་རིང་ཅིག་གོན་བསྡད་ཡོད་རེད། གདོང་སྒོར་སྒོར་ཡིན་པའི་སྒང་ལ་ཡ་ཨམ་ཅོག་ཆེན་པོ་ཡོད་པ། སྣ་གདོང་བཟང་བའི་སྒང་ལ་ཡ་ཁ་གྲུ་བཞི་ཡིན་པ། གདོང་སྒང་ལ་ཡ་རྒྱ་ཚགས་ཐུབ་པ་ལ་ཟིང་ངེ་ས་ལངས་བསྡད་མགྱོགས་ཅིག་སྐྱེས་བསྡད་ཡོད་རེད། གཟུགས་པོ་རིང་ཚད་ཁྲེ་ཙེ་8་ཙམ་ཅིག་ལོན་ཡོད་རེད། སྐེད་པའི་འཁོར་རྒྱ་དེ་རྐྱང་ཁྲི་10་ཙམ་ཅིག་ཡོད་མགྱོགས་མི་དེ་འདྲས་ཅིག་ཡོད་རེད། མི་དེ་ཇ་ཁང་ནང་ལ་འཛུལ་བྱས་ཨ་ནི་མར་བསྡད་པ་ད་ག་ཇ་ཁང་ནང་གི་ཇ་བླུག་མཁན་གྱིས་ཧྲི་ཅིན་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་དྲག་རྩལ་དགེ་རྒན་ཝང་ལགས་རྩད་བཅད་དགོས་དགོངས་པ་ཡིན་ན་བདེ་སྲུང་འགོ་དཔོན་དེ་བཀའ་འདྲི་གནང་དང་ཁོང་གིས་ཧ་གོ་གི་རེད། འདུག་སེ་དེ་བཤད་དུས་ཙམ་པ་ཧྲི་ཅིན་གྱིས་ལམ་སང་བྲེལ་བ་འཚུབ་འཚུབ་བྱས་བྱས་དགོས་ཚུལ་གྱི་ཕྱག་རྒྱ་དང་བཅས་བྱས་མི་དེས་ག་རེ་བཤད་པ་རེད་ཟེར་ན། དཔོན་པོ་ལགས་ཁྱེད་རང་བཞུགས་གདན་བཅག་གནང་དང་གསོལ་ཇ་ང་རས་བཀྱག་ཆོག་འདུག་སེ་དེ་བཤད་ཀྱི་ཡོད་རེད། མི་དེ་གས་ཚུར་ལྟ་དུས་ཙམ་པ་ཧྲི་ཅིན་དེ་གཟུགས་སྟོབས་ཆེན་པོ་ཡོད་པ་ལ་རྫིག་ཉམས་ཡོད་མགྱོགས་ཀྱི་ཕོ་རྒོད་ཅིག་ཡིན་པ་མཐོང་དུས་ཙམ་པ་ཚུར་རྒོལ་ལན་གྱི་ཕྱག་རྒྱ་བྱས་བྱས་ཁོ་གཉིས་གཉིས་མར་བསྡད་པ་རེད། ཧྲི་ཅིན་གྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། གུས་པ་ཧམ་པ་ཆེན་པོ་འདུག་མ་དགོངས་པ་ཡིན་ན་དཔོན་ཆེན་ཁྱེད་ཀྱི་མཚན་ལ་ཡ་ག་རེ་ཞུ་གི་ཡོད་མེད་ཅིག་གསུང་རོགས་གནང་འདུག་སེ་དེ་བཤད་ཀྱི་ཡོད་རེད། དེ་ཡང་མི་དེ་གས་ང་ས་གནས་དམག་སྲིད་སྤྱི་ཁྱབ་ཁང་གི་བདེ་སྲུང་འགོ་དཔོན་ཡིན། མིང་ལ་ཡ་ལུའུ་ཏཱ་ཟེར་གྱི་ཡོད། གཞོན་པ་རང་གི་མིང་ལ་ག་རེ་ཟེར་གྱི་ཡོད། འདུག་སེ་དེ་སྐད་དྲིས་ཡོད་རེད། དེ་ཧྲི་ཅིན་གྱིས་གུས་པ་ཧྭ་ཀྲོའུ་ཧྭ་དབྱིན་རྫོང་གི་མི་ཡིན། མིང་ལ་ཧྲི་ཅིན་ཟེར་གྱི་ཡོད། གུས་པ་ཡ་དགེ་རྒན་ཅིག་ཡོད། དེ་ཡིན་པ་ཡིན་ན་ ཏུང་ཅིང་གི་དངོས་གཞིའི་དམག་ཁྲི་80འི་དྲག་རྩལ་དགེ་རྒན་ཝང་ཅིན་ཟེར་མཁན་དེ་ཡིན། ངའི་རྒན་ལགས། ས་ཆ་འདིའི་ས་གནས་དམག་སྲིད་སྤྱི་ཁྱབ་ཁང་ལ་ཡ་བཞུགས་ཡོད་ན། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། དེ་ཡ། བདེ་སྲུང་འགོ་དཔོན་ལུའུ་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ལས། གཞོན་པ་རང་ཧྲི་ཚང་གྲོང་ཚོའི་གཡུ་འབྲུག་དགུ་རིས་མ་ཧྲི་ཆིན་ཟེར་མཁན་དེ་ཡིན་པས། འདུག་སེ་དེ་བཤད་དུས་ཙམ་པ་ཧྲི་ཆིན་གྱིས་ཅིག་གི་གུས་ཞབས་ཆེན་པོ་བྱས་བྱས། ལགས་ང་ཡིན། འདུག་སེ་དེ་བཤད་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་དེས་མགྱོགས་པོ་མགྱོགས་པོ་ཚུར་རྒོལ་ལན་བྱས་བྱས། མཚན་སྙན་ཐོས་པ་ལས་དངོས་སུ་མཇལ་བ་དགའ། མཇལ་ཐུབ་ན་གོ་བ་ལས་ལྷག་གི་རེད། ཁྱེད་རང་གིས་རྩད་གཅོད་བྱེད་ཡག་གི་དྲག་རྩལ་དགེ་རྒན་ཝང་དེས་ཏུང་ཅིན་ལ་ཡ་དམག་སྤྱི་ཆེན་མོ་ཀའོ་ཆིའུ་དང་འགལ་ཟླ་བྱ་མགྱོགས་ཀྱི་ཝང་ཅིན་ཟེར་མཁན་དེ་མ་རེད་པས། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། ཧྲི་ཆིན་གྱིས་ལགས་ད་ག་རང་རེད། འདུག་སེ་དེ་ལན་རྒྱག་གི་ཡོད་རེད། ཡང་ལུའུ་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ངས་ལས་ཁོང་གི་མཚན་སྙན་ཐོས་མྱོང་། ཁོང་ས་ཆ་དེར་ཡོད་མ་རེད། ཡན་ཨན་ཧྥུའི་ས་གནས་དམག་སྲིད་སྤྱི་ཁྱབ་པ་ཀྲུང་གན་གྱི་རྩ་ལ་ཡ་ཕྱག་ལས་གནང་གི་ཡོད་པ་ངས་གོ་བྱུང་། ཁྱེད་རང་གིས་རྩད་གཅོད་གནང་ཡག་མི་དེ་དེར་ཡོད་མ་རེད། ཁྱེད་རང་སྲས་སྐུ་ཞབས་ཧྲི་ཆིན་ཟེར་མཁན་དེ་ཡིན་པ་ཡིན་ན་ཁྱེད་རང་གི་མཚན་སྙན་གྲགས་ཐེངས་མང་པོ་གོ་མྱོང་ཡོད། སྔོན་ལ་ཡང་ང་གཉིས་མཉམ་དུ་ཁྲོམ་ལ་ཡ་མཆོད་ཆང་མཆོད་ག་ཐད་དོ། འདུག་སེ་དེ་བཤད་བྱས། ཧྲི་ཆིན་དང་ལག་པ་བཏང་བྱས་ཇ་ཁང་ནས་ཐོན་ཕྱིན་པ་རེད། ལུའུ་དེས་ཕྱི་བལྟས་ལོག་བྱས་ཇ་བླུག་མཁན་དེ། ཇ་རིན་རྗེས་མ་ངས་རྩིས་རྒྱག་གོ་ཨ། འདུག་སེ་དེ་བཤད་དུས་ཙམ་པ་ཇ་བླུག་མཁན་གྱིས། དཔོན་ཆེན་ལགས། དེ་འདྲས་མ་གསུང་། ཕེབས་རྐྱང་གནང་ཞིག་འདུག་སེ་དེ་ལན་རྒྱག་གི་ཡོད་རེད། ཧྲི་ཆིན་དང་། ལུའུ་དང་ཁོ་གཉིས་གཉིས། ལག་གདང་བཏང་དཔུང་པ་གཤིབ་གཤིབ་བྱས་བྱས་ཇ་ཁང་ནས་ཐོན་ཕྱིན་པ་རེད། ཁྲོམ་ལམ་ལ་ཡ་གོམ་པ་བཅུ་ཕྲག་ཁ་ཤས་ཅིག་ཕྱིན་པའི་མཚམས་དེ། སྡེར་ཐང་ཅིག་ལ་ཡ། མི་ཚོགས་ཀྱིས་བསྐོར་བྱས་བསྡད་ཡོད་རེད། ཧྲི་ཆིན་གྱིས། ཅོ་ལགས། ང་གཉིས་ཏོག་ཙམ་ག་ཐད་དོ། འདུག་སེ་དེ་བཤད་བྱས། མི་ཚོགས་ཀྱི་དཀྱིལ་ལ་འཛུལ་བྱས་ལྟ་དུས་ཙམ་པ་དེ་ཡ་རྒྱགས་པ་བཅུ་གྲངས་ཅིག་བསླངས་བཞག་ཡོད་རེད། སའི་སྒང་ལ་ཡ་ཀོ་ཡོལ་བཅུ་གྲངས་ཅིག་སྡེ་ཚན་ནང་བླུགས་བྱས་དེའི་སྒང་ལ་ཡ་ཚོང་རྟགས་ཀྱི་ཤོག་བྱང་དེ་འདྲ་བཙུགས་ཡོད་རེད། དེའི་བདག་པོ་དེ་ཡིན་པ་ཡིན་ན་ཡུལ་ཁམས་བསྐོར་བྱས་གཅིག་གི་གོ་མཚོན་གྱི་རྩལ་རྩེད་འདི་དང་སྦྲགས་བྱས་ཀོ་ཡོལ་འཚོང་མཁན་གྱི་མི་ཅིག་ཡིན་པ་རེད། ཧྲི་ཆིན་གྱིས་དེ་ཡིན་པ་ཡིན་ན་སོ་སོ་ཡ་དང་པོ་དང་པོ་དྲག་རྩལ་སློབ་གཉེར་གྱི་དགེ་རྒན། སྟག་འདུལ་དཔའ་བོ་ལི་ཀྲུང་ཟེར་མཁན་དེ་ཡིན་པ་ངོ་ཤེས་བྱས་མི་ཚོགས་དཀྱིལ་ནས་རྒན་ལགས་མ་མཇལ་ཡུན་རིང་འདུག་སེ་དེ་བཤད་ཀྱི་ཡོད་རེད། ལི་ཀྲུང་གིས་དེ་མཐོང་མ་ཐག་གཅུང་པོ་ཁྱེད་རང་དེ་ག་རེ་གནང་ག་ཕེབས་པ་འདུག་སེ་དེ་བཤད་ཀྱི་ཡོད་རེད། བདེ་སྲུང་འགོ་དཔོན་ལུའུ་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཧྲི་ཆིན་གྱི་དགེ་རྒན་ཡིན་པ་ཡིན་ན་ང་རང་ཚོ་མཉམ་དུ་མཆོད་ཆང་ཏོག་ཙམ་མཆོད་ག་ཐད་དོ་འདུག་སེ་དེ་བཤད་ཀྱི་ཡོད་རེད། ལི་ཀྲུང་གིས་གུས་པས་ཀོ་ཡོལ་བཙོངས་བྱས་དངུལ་བྱུང་སོང་ན་བདེ་སྲུང་འགོ་དཔོན་ཁྱེད་རང་དང་མཉམ་དུ་བཅར་གྱི་ཡིན་ད་འདུག་སེ་དེ་ལན་རྒྱག་གི་ཡོད་རེད། ལུའུ་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་རང་སྒུག་ལོང་མེད། འགྲོ་འདོད་ཡོད་ན་ད་ལྟ་མཉམ་དུ་འགྲོ། འདུག་སེ་དེ་བཤད་དུས་ཙམ་པ། ལི་ཀྲུང་གིས་དེ་འདྲས་བྱས་པ་ཡིན་ན་ངའི་ལྟོ་གོས་འཁྱོལ་ཡག་ཐབས་ཤེས་ཡོད་མ་རེད། བདེ་སྲུང་འགོ་དཔོན་ཁྱེད་རང་སྔོན་ལ་ཐད་ཤིག་ངས་གཞུག་གུ་རྩད་བཅད་བྱས་བཅར་ཡོང་། གཅུང་པོ་རང་བདེ་སྲུང་འགོ་དཔོན་དང་མཉམ་དུ་སྔོན་ལ་ཐད་ཤིག་འདུག་སེ་དེ་བཤད་ཀྱི་ཡོད་རེད། ལུའུ་དེ་སེམས་འཚབ་བྱས། དེ་ཡ་རྟ་རུག་རྒྱག་མཁན་དེ་གྱད་ལ་ཡ། ཕར་འབུད་རྒྱག་རྒྱབ་ཚུར་འབུད་རྒྱག་རྒྱབ་བྱས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ངས་ཁྱོད་ཚོ་ཕར་མགྱོགས་སུ་རྒྱུགས་ཤིག་མ་ཕྱིན་ན་ཉེས་ཀྱི་ཡིན་ད། འདུག་སེ་དེ་གཤེ་གཤེ་བཏང་གི་ཡོད་རེད། དེ་ཡོད་མགྱོགས་ཀྱི་མི་དེ་གྱད་ཀྱིས་དེ་ཡིན་པ་ཡིན་ན་བདེ་སྲུང་འགོ་དཔོན་ལུའུ་དེ་ཡིན་པ་ཧ་གོ་བ་ད་ག་འུར་སྒྲ་བརྒྱབ་ནས་བྲོས་འགྲོ་གི་ཡོད་རེད། ལི་ཀྲུང་གིས་ལུའུ་དེ་ཞེད་སྣང་ཚ་པོ་ཡོད་པའི་སྒང་ལ་ཡ་གཏུམ་དྲག་ཚ་པོ་ཡོད་མགྱོགས་ཅིག་ཡིན་པ་འདི་ཧ་གོ་བྱས་ཁོག་པའི་ནང་ལོགས་ལ་ཡ་ཁོང་ཁྲོའི་མེ་ལྕེ་འབར་གྱི་ཡོད་རེད་དེ་ཁ་ནས་ཚིག་ངན་གྱི་རྡོ་བ་རྒྱག་མ་ནུས་པ་བྱས་བྱས་གད་མོ་འཚེར་འཚེར་བྱས་བྱས། འོ་ཙི་དེ་འདྲའི་རླུང་ལངས་ང་ལ་ཨ། འདུག་སེ་དེ་བཤད་བྱས། སྨན་ཁུག་དེ་གྱད་བསྡུས། རྒྱགས་པ་དེ་གྱད་མི་ལ་བཅོལ་བྱས་ཁོང་ཚོ་གསུམ་ལམ་ཁ་ཕར་སྐོར་ཚུར་སྐོར་བྱས་བྱས་དབུས་འགྲོ་ཟམ་པའི་གཤམ་གྱི་ཕན་ཚང་གི་ཆང་ཁང་སྐད་གྲགས་ཆེན་པོ་ཡོད་མགྱོགས་ཅིག་རེད། དེ་ནང་སླེབས་པ་རེད། དེའི་སྒོ་འགྲམ་ལ་ཡོད་མགྱོགས་ཀྱི་རྟ་རྒྱུག་རིང་པོའི་སྒང་ལ་ཡ། ཆང་འཚོང་ཡག་གི་དར་དཔྱང་ཅིག་བཀལ་ཡོད་རེད། དེ་ལྷགས་པས་ལྷབ་བི་ལྷུབ་བྱེད་བྱས་གཡུག་གི་ཡོད་རེད། ཆང་ཁང་དེའི་ཁྱད་ཆོས་ལ་ཡ་བསྟོད་བསྔགས་བཏང་མགྱོགས་ཀྱི་སྙན་ངག་ཅིག་ཡོད་རེད། དེ་ག་འདྲས་རེད་ཟེར་ན། ཁམ་སྡོང་འགྲམ་དུ་དར་རྒྱུག་འཕྲེད་དུ་གཟིར། ཆང་ཚོང་དར་དཔྱང་ལྗོན་པའི་ངོས་ནས་མངོན། རླུང་བུས་དུ་ཞགས་དཀྲིག་ཅིང་དར་དཔྱང་གཡོ། སྐལ་བཟང་འདུས་སྡེའི་དཔྱིད་ཀྱི་རང་མདངས་བཞད། ཟིལ་དངར་ཆང་གིས་དཔའ་བོའི་སྙིང་སྟོབས་འཕེལ། ཡིད་འཕྲོག་གཞོན་ནུ་མ་ཡི་སྐྱོ་སྣང་སེལ། མི་ཕོའི་ཚེ་འདིའི་རེ་འདོད་མ་འགྲུབ་སྐབས། སྙན་པོའི་གླུ་དབྱངས་ཉན་བཞིན་ཆང་ལ་རོལ། འདུག་སེ་དེ་བྲིས་ཡོད་རེད། ཁོ་ཚོ་གསུམ་ཕན་ཚང་གི་ཆང་ཁང་གི་ཐོག་ཁང་ནང་ལོགས་ལ་ཕྱིན་བྱས་བཅད་ཁང་ཡག་པོ་ཅིག་བདམས་བྱས་བདེ་སྲུང་འགོ་དཔོན་ལུའུ་དང་སྒོ་ཁྲལ་གྱི་སྣེ་དེ་བསྡད། ལི་ཀྲུང་ཁ་འཕྲོད་དེ་བསྡད། ཧྲི་ཆིན་གྱིས་དེའི་གཤམ་དེ་བསྡད། ཆང་བླུག་མཁན་གྱི་བདེ་སྲུང་འགོ་པ་ལུའུ་དང་ཡིན་པ་ཧ་གོ་དུས་ཙམ་པ། སྣེ་ལེན་གྱི་འཚམས་འདྲི་ཞུས་བྱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བདེ་སྲུང་འགོ་དཔོན་ལགས་མཆོད་ཆང་ག་ཚོད་བཞེས་མཁན་ཡིན་ན་འདུག་སེ་དེ་སྐད་ཆ་དྲིས་དུས་ཙམ་པ། ལུའུ་དེས་ངེད་ལ་ཡ་དམ་བི་བཞི་བླུགས་ཤོག་འདུག་སེ་དེ་བཤད་ཀྱི་ཡོད་རེད། ཆང་བླུག་མཁན་གྱི་ཆང་སྟེགས་ཀྱི་ཚལ་རིགས་དང་ཤིང་ཏོག་སྒྲིག་གཤོམ་བྱེད་དུས་ཙམ་པ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔོན་ཆེན་ལགས། གསོལ་ཚིགས་ག་རེ་བཞེས་མཁན་ཡིན་ན་འདུག་གི་དེ་སྐད་ཆ་དྲི་དུས་ཙམ་པ་ལུག་དེ་ལམ་སང་སྐད་ཆ་དྲི་ཡ་ག་རེ་ཡོད་རེད། གང་བཞེས་པ་ཡོད་ནའི་དེ་གས་ཁྱེར་ཤོག་དེ་ལ་རྩིས་རྒྱབ་ཆོག་མི་འདི་འདྲའི་སུན་པོ་ལ་འདུག་གི་དེ་བཤད་ཀྱི་ཡོད་རེད། ཆང་བླུག་མཁན་གྱིས་མར་ཕྱིན་རྗེས་ལམ་སང་ཆང་ཚ་པོ་བཟོས་ནས་ཁྱེར་ཡོང་། ཤ་ཚལ་ལ་སོགས་པ་ག་རེ་ཡོད་ཡོད་ཚང་མ་ཁྱེར་ཡོང་རྗེས་སྒྲོག་ཙེ་གང་བསྒྲིགས་པ་རེད། ཁོ་ཚོ་གསུམ་གྱིས་ཆང་འཐུང་གིན་འཐུང་གིན་དྲག་རྩལ་གྱི་སྐོར་དང་ད་ག་ནང་བཞིན་སྐད་ཆ་གཞན་དག་བཤད་བྱས་སྐྱིད་པོ་བྱས་བསྡད་དུས་ཙམ་པ་དེ་ཡ་སྐྱ་འདྲེ་གི་ཁང་ཆུང་ཞིག་ཡོད་རེད། དེའི་ནང་ལོགས་ནས་སྐྱེ་དམན་ཅིག་ངུས་པའི་སྐད་དེ་འདྲས་གོ་ཡོང་གི་ཡོད་རེད། བྱས་ཙང་ལུག་དང་ཁོང་ཁྲོ་ཞེ་དྲག་ཟ་བྱས་སྒྲོག་ཙེའི་སྒང་གི་སྡེར་རྩེ་དང་དཀར་ཡོལ་དེ་གྱད་ཚང་མ་ལོ་སྤང་བྱའི་སྒང་ལ་མར་གཡུག་དུས་ཙམ་པ་ཐེ་ལིང་ཐ་ལང་ཟེར་གྱི་ཡོད་རེད། དེ་ཆང་བླུག་མཁན་གྱིས་གོ་བྱས་ལམ་སང་བྲེལ་བ་འཚུབ་འཚུབ་བྱས་ཡར་ཡོང་དུས་ཙམ་པ་བདེ་སྲུང་འགོ་དཔོན་ལུག་དང་ཁོང་ཁྲོ་ཞེ་དྲག་ཟ་བྱས་བསྡད་ཡོད་པ་མཐོང་བ་རེད། དེ་མཐོང་དུས་ཙམ་པ་ཆང་བླུག་མཁན་གྱིས་སོ་སོའི་ལག་པ་གཉིས་ནི་བྲང་ཁོག་སྒང་ལ་སྦྱར་བྱས་གུས་ཚུལ་བྱས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔོན་ཆེན་ལགས། ཁྱེད་རང་ལ་ག་རེ་དགོས་གནང་ཡོད་ནའི་ཁ་ཐུག་གསུངས་གནང་དང་། གུས་པས་ད་ག་རང་སྒྲུབ་ཐུབ་པ་ཞུས་ཆོག་འདུག་གི་དེ་བཤད་དུས་ཙམ་པ་ལུག་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ང་ཡ་ག་རེ་དགོས་ག་རེ་ཟེར་གྱི་ཡོད་རེད། ཁྱོད་རང་ང་ངོ་ཤེས་མདོག་ཁ་པོ་རེད། སྐྱ་འདྲེ་གི་ཁང་ཆུང་ནང་ནས་ངུ་སྐད་དེ་འདྲས་རྒྱག་གི། ང་ཚོ་སྤུན་གྲོགས་གསུམ་ཆང་འཐུང་ས་ཡ་སུན་པོ་དེ་འདྲས་བཟོ་དགོས་ཡ་ག་རེ། ངས་ཁྱོད་རང་ཡ་ཆང་རིན་ཆད་མྱོང་མེད། འདུག་གི་དེ་བཤད་ཀྱི་ཡོད་རེད། དེ་གོ་དུས་ཙམ་པ་ཆང་བླུག་མཁན་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔོན་ཆེན་དགོངས་པ་མ་ཚོམ་ཨ། ངས་མི་གཞན་དག་ངུར་བཅུག་བྱས་ཁྱེད་རང་ཚོ་མཆོད་ཆང་བཞེས་ས་ཡ་སུན་པོ་བཟོ་དགོས་པ་ཕུལ་རེད། ངུ་མཁན་དེ་ཆང་ཁང་གི་གཞས་བཏང་མཁན་བུ་མོ་དང་དེའི་ཕ་རྒན་རེད། བུ་མོ་དེ་སེམས་སྐྱོ་བྱས་ངུས་པ་མ་གཏོགས་ཅིག་ཁྱེད་རང་ཚོ་ཀྱག་ཀྱག་བྱས་བྱས་སུན་པོ་བཟོས་པ་དེ་འདྲ་ཁྱོན་མ་རེད། འདུག་གི་དེ་བཤད་ཀྱི་ཡོད་རེད། འདུག་བཤད་དུས་ཙམ་པ་བདེ་སྲུང་འགོ་དཔོན་ལུག་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་འདྲའི་ཁྱད་མཚར་ལ་ཨ། ཁྱོད་རང་མོ་དེ་སྐད་གཏོང་ཤོག་བྱས་ཙང་ཆང་བླུག་མཁན་དེ་གིས་སྐད་བཏང་ག་ཕྱིན་རྗེས་ཏོག་ཙམ་ཕྱིན་ནས་བུད་མེད་ལོ་18་ཙམ་ཅིག་སླེབས་མགྱོགས་ཅིག་དང་ལོ་50་ལྷག་ཙམ་སླེབས་མགྱོགས་ཀྱི་སྤོ་བོ་ཅིག་གིས་ལག་པར་ཡ་སྦ་ཆ་ཅིག་འཁྱེར་བྱས་བསྡད་ཡོང་གི་ཡོད་རེད། བུད་མེད་དེ་ཡིན་པ་ཡིན་ན་མ་ཚང་བྱས་ན་མཛེས་མ་ཞེ་པོ་དེ་འདྲ་དེ་མ་རེད་དེ། མི་གཞན་དག་སེམས་པ་ཤོར་ཡག་གི་རྣམ་པ་ཅིག་ཡོད་མགྱོགས་ཅིག་ཡིན་པ་རེད། དེ་ཡིན་པ་ཡིན་ན་ག་འདྲས་ཅིག་ཡོད་རེད་ཟེར་ན། ནག་ཅིང་ཟིང་བའི་སྐྲ་ལྕོག་ཐོག་ཏུ། གཡང་འཁྲིལ་སྐྲ་རྒྱན་སྔོན་པོས་བརྒྱན། ཕྲ་ཞིང་མཉེན་པའི་སྐེད་པ་དེ་ནི། ལྗོན་པའི་ལྕུག་ཕྲན་བཞིན་དུ་ལྡེམ། སྲབ་ཅིང་འཇམ་པའི་དར་གོས་ཚལ་ཁའི། ལྷུ་ནི་དྲུག་སྦྱར་སྨད་གོས་གྱོན། དཀར་ཞིང་གཙང་བའི་གོས་རྙིང་རིང་པོས། ཤ་རྩི་དཀར་བའི་ལུས་དེ་བཀབ། སྲབ་འཇམ་ཨུ་ཚུགས་སྐེ་ཁའི་ཐོག་ལ། ཞྭ་མོའི་དབྱིབས་ཅན་ལྷམ་ཞིག་གྱོན། ཡིད་དབང་འཕྲོག་པའི་གདོང་གི་སྨིན་མ། གདུང་བས་གཟིར་ཏེ་བསྡུས་པ་ན། ལྟ་བྱེད་མིག་ནས་མིག་ཆུའི་ཕྲེང་བ། མུ་ཏིག་འདྲུད་བཞིན་ལྷུང་ལྷུང་བབས། གདུང་བས་གཟིར་རམ་ནད་ཀྱིས་མནར་ནས། ལུས་ཉམས་ཤོར་བ་མ་ཡིན་ན། འཁོན་འགྲས་ཟབ་མོ་ཞེ་རུ་འཛིན་པའི། སྡུག་བསྔལ་ཁོག་ཏུ་ཞུགས་པར་ངེས། འདུག་གི་དེ་བྲིས་ཡོད་རེད། བུད་མེད་དེས་མིག་ཆུ་ཕྱིས་ཀྱིན་ཕྱིས་ཀྱིན་མདུན་ལ་ཡོང་རྗེས། སྐུ་ཁམས་གསལ་ཐང་། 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 འདུག་ཅེས་བྱས་ལན་གསུམ་བཤད་ཀྱིན་བཤད་ཀྱིན་གུས་ཚུལ་བྱས་བྱས་ཕྱག་འབུལ་ཞུ་གི་ཡོད་རེད། སྤོ་བོ་དེ་གས་ལས་ཁོ་ཚོ་གསུམ་པོ་མདུན་ལ་ཡོང་གི་ཡོད་རེད། བྱས་ཙང་ལུག་དེས། ཁྱེད་རང་གཉིས་ག་ནས་ཡིན་པ། ག་རེའི་དོན་དག་ངུ་གི་ཡོད་རེད། འདུག་སེ་དེ་སྐད་ཆ་དྲིས་པ་རེད། བུད་མེད་དེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དཔོན་ཆེན་ཁྱེད་རང་གིས་མཁྱེན་གྱི་མ་རེད། གུས་མོས་ག་ལེར་ཞུས་ཆོག་ང་རྒྱལ་ས་སྟོང་ཆེན་གྱི་མི་ཡིན། ཕ་མ་གཉིས་དང་མཉམ་དུ་སྤུན་ཀྱག་གི་ཚང་ལ་ཡ་འཚོ་བའི་སྐྱབས་བཅོལ་ཞུ་ག་ཡོང་བ་ཡིན། ལུང་པ་དབུས་འགྲོ་དེ་སླེབས་དུས་ཙམ་པ་བསམ་ཡུལ་ལས་འདས་པ་ཅིག་ལ་ཡ་སྤུན་ཀྱག་གཤགས་བྱས་ཁོ་ཚོའི་ནང་ཡུལ་ནང་ཆེན་ལ་ཡ་སྤོས་ཚར་ཤག་ངའི་ཨ་མ་ལགས་མགྲོན་ཁང་ནང་ལོགས་ལ་ཡ་སྙུང་བྱས་གཤགས་སོང་། པ་ཕ་དང་བུ་མོ་ང་གཉིས་གཉིས་ལུང་པ་དེར་གནས་བསྐྱར་བྱས་དཀའ་སྡུག་ཞེ་དྲག་མྱངས་དགོས་བྱུང་། ལུང་པ་དེ་ཡ་ཕྱུག་པོ་ཅིག་འདུག་དེ་ཡ་ཀོན་ཤིའི་སྤྱི་འདོམས་པ་སྐུ་ཞབས་ཀྲེན་ཟེར་གི། དེ་གས་བུ་མོ་ང་མཐོང་བྱས་གཉེན་སྤང་བཏང་བྱས་བཙན་པོ་དབང་ཡོད་གིས་ནོར་དུས་ལ་ཡ་དོང་ཙེ་ཕྲེང་ཤལ་3000་སྤྲོད་ཡག་གི་གན་རྒྱ་སྟོང་པ་ཅིག་བཞག་བྱས་བུ་མོ་ང་ཆུང་མར་ལེན་པ་རེད། མི་དེའི་མཆིལ་མ་དེ་ངན་པ་ཞེ་པོ་ཞིག་འདུག་དེ་གས་ང་གནས་ཆགས་རུ་མ་བཅུག་བྱས་བྱས་ཟླ་བ་3་ཙམ་ལས་མ་ཕྱིན་གོང་ལ་ཡ་ཉེས་རྡུང་བཏང་བྱས་ཕུད་བྱུང་། མ་ཟད་པས་ང་བསྡད་སའི་མགྲོན་ཁང་གི་གནས་སྤོ་ཡང་མངགས་བྱས་ནོར་དུས་དོང་ཙེ་ཕྲེང་ཤལ་3000་དེ་ཕར་སློག་དགོས་ཡོད་ཟེར་བྱས་ཚ་འདེད་བཏང་གི། ངའི་པཱ་ལགས་ནི་ཉམ་ཆུང་ཅིག་རེད། ཕྱུག་པོ་དེ་ནི་རྒྱུ་ནོར་ལ་ཡ་ཐོགས་པ་མེད་པའི་སྒང་ལ་ཡ་དབང་ཤེད་ཆེན་པོ་ཞེ་དྲག་འདུག་བྱས་ཙང་ཁོ་ཡ་རྒྱུ་མཚན་ནི་བཤད་ནུས་ཡ་ཡོད་མ་རེད། ངའི་ལག་པར་ཡ་ནོར་དུས་དངུལ་ཀ་ལི་བཙལ་བྱས་རག་མ་བྱུང་། ད་ད་ལྟ་ཕར་ཁོ་ཡ་སློག་ཤོག་ཟེར་གི། ང་དངུལ་དེ་འདྲས་ག་ནས་ཡོང་གི་རེད། ང་འུ་ཐུག་ཐབས་ཟད་ཆགས་བྱས་བུ་མོ་ང་ཡ་ཆུང་དུས་ནས་པཱ་ལགས་ཀྱིས་བསླབ་མགྱོགས་ཀྱི་ཡུལ་གཞས་ཁ་ཤས་ཅིག་ཤེས་ཀྱི་ཡོད། བྱས་ཙང་དེའི་སྐོར་བཅས་ཀྱི་ཆང་ཁང་ནང་ལོགས་ལ་ཡ་སྐོར་ར་བརྒྱབ་བྱས་གཞས་བཏང་ག་ཕྱིན་བྱས་དངུལ་ར་དེ་འདྲས་གསོལ་རས་གནང་མཁན་བྱུང་བ་ཡིན་ན་ ང་གཉིས་ཀྱི་འཚོ་རྟེན་བལྟས་ཚེ་ཉ་མང་ཆེ་དེ་ཁོ་ཡ་ཕར་ལོག་ཡོད། ད་རེས་ཁ་སང་ཉིན་ཁ་ཤས་ནང་ལོགས་ལ་ཡ་ཆང་ཁང་ནང་ལོགས་ལ་འགྲུལ་པ་ཉུང་ཉུང་སོང་ཙང་མི་ཕྱུག་པོ་དེ་ཡ་དངུལ་སྤྲད་ཡ་བལྟས་ཚེ་འགྱངས་སོང་ངས་ནི། ད་གལ་སྲིད་ཚ་འདེད་བཏང་ག་ཡོང་པ་ཡིན་ན་དབང་ཡོད་བཤད་མདོག་གི་ཞེད་སྣང་ཞེ་དྲག་འདུག་ངའི་པ་ཕ་དང་བུ་མོ་ང་གཉིས་ལ་ཡ་སྡུག་བསྔལ་ཆེན་པོ་དེ་འདྲ་ཡོད་ནས་ཞུ་སའི་ས་ཆ་ནི་ཡོད་མ་རེད། བྱས་ཙང་རང་དབང་མེད་པ་བྱས་ངུ་ཤོག་ཆུ། ད་རེས་སྤུན་མཆེད་ཁྱེད་རང་ཚོ་སུན་པོ་བྱུང་བ་དེ་པ་ཕ་ང་གཉིས་ཀྱི་བསམ་ཡུལ་ལས་འདས་པའི་གནས་ཚུལ་ཅིག་རེད། དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་། དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་། འདུག་སེ་བྱས་བྱས་ཨ་ནི་དགོངས་པ་མ་ཚོམ་བྱས་བྱས་ཡང་སེ་བཤད་ཀྱི་ཡོད་རེད། འདུག་སེ་བྱས་དུས་ཙམ་པ་བདེ་སྲུང་འགོ་དཔོན་ལུའུ་དེ་ཡང་བསྐྱར་ནི་སྤོ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁྱེད་རང་མིང་ལ་ཡ་ག་རེ་ཟེར་གྱི་ཡོད། འགྲུལ་ཁང་ག་པར་བསྡད་ཀྱི་ཡོད། ཀོན་ཤི་སྤྱི་འདོམས་པ་ཀྲེན་ཟེར་མཁན་དེ་བསྡད་ས་ག་པར་རེད་དོ། འདུག་སེ་དེ་སྐད་ཆ་དྲིས་ཀྱི་ཡོད་རེད། དེའི་ལན་ལ་ཡ་སྤོ་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ལགས་ངའི་རུས་མིང་ལ་ཅིན་ཟེར་གྱི་ཡོད། བུ་སྤུན་གཉིས་པ་ཡིན། བུ་མོ་དེའི་ཆུང་མིང་ལ་ཡ་ཚུའེ་ལན་ཟེར་གྱི་ཡོད་རེད། སྐུ་ཞབས་ཀྲེན་ཟེར་མཁན་དེ་ས་ཆ་དེའི་ཀྲོང་ཡན་ཟམ་པའི་གཤམ་གྱི་ཤ་ཚོང་མཁན་ཀྲེན་ཟེར་མཁན་དེ་རེད། ཁོའི་མིང་ཐོག་ལ་ཡ་ཀོན་ཤིའི་སྤྱི་འདོམས་པ་ཟེར་གི། ང་དང་བུ་མོ་མདུན་གྱི་ཤག་སྒོའི་ནང་གི་ལུའུ་ཚང་མགྲོན་ཁང་ལ་ཡ་གནས་ཚང་གཡར་བྱས་བསྡད་ཡོད། འདུག་སེ་བཤད་ཀྱི་ཡོད་རེད། ལུའུ་དེས་སྐད་ཆ་དེ་གས་གོ་དུས་ཙམ་པ་ཁ་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཕི། ང་ནི་སྐུ་ཞབས་ཀྲེན་ཟེར་དུས་ཙམ་པ་སུ་རུ་བྱིན་ན་བསམ་བྱུང་། ད་བྱེད་དུས་ཙམ་པ་ཕག་པ་གསོད་མཁན་ཤེས་པ་ཀྲེན་ཟེར་མཁན་ཁོ་རེད་འདུག་རིགས་ངན་ཁྲམ་པ་འདི་གས་ས་གནས་དམངས་སྲིད་སྤྱི་ཁྱབ་པ་ཀྲུང་ཞང་ལ་ཡ་རྒྱབ་རྟེན་བཅོལ་བྱས་དེའི་རྒྱབ་འོག་ལ་ཡ་ཤ་ཚོང་མཁན་བྱས་བྱས་བསྡད་ཡོད་རེད། ཁོས་གཞན་དག་ལ་ཡ་དབང་ཡོད་འདི་འདྲས་བཤད་ཀྱི་ཡོད་པ་ཁྱོན་ནས་གོ་མ་བྱུང་། འདུག་སེ་དེ་བཤད་བྱས་ཁ་ཕར་ལོག་བྱས་ལི་ཀྲུང་དང་ཧྲི་ཅིན་ལ་ཡ། ཁྱེད་རང་གཉིས་འདིར་ཏོག་ཙམ་སྡོད་ཨ། ངས་མི་ངན་དེ་བསད་བྱས་ལམ་སང་སླེབས་ཡོང་། འདུག་སེ་དེ་བཤད་ཀྱི་ཡོད་རེད། ཧྲི་ཅིན་དང་ལི་ཀྲུང་ཁོ་གཉིས་གཉིས་ཀས་ལུའུ་ཏཱ་ལ་ཡ་འཐམ་བྱས། ཅོ་ལགས་དངངས་སྐྲག་དེ་འདྲས་མ་གནང་ད། ག་རེ་གནང་དགོས་བྱུང་ནའི་སང་ཉིན་ག་ལེར་གནང་ཆོག་རེད། འདུག་སེ་དེ་ཨུ་ཚུགས་ཞེ་དྲག་བརྒྱབ་བྱས་བཀག་བྱས་གཞུག་གུ་དེ་ལུའུ་ཏཱས་ཁོ་གཉིས་ཀྱི་ཁ་ལ་ཡ་ཉན་ཙམ་བྱུང་བ་རེད། ལུའུ་ཏཱས་ཡང་བསྐྱར་སྤོ་དེ་ཡ། རང་བསྡད་ཤོག་ད། ངས་རང་ལ་ཡ་ལག་སྣེ་ཏོག་ཙམ་སྤྲད་བྱས་སང་ཉིན་ཁྱེད་རང་གཉིས་པ་ཕ་དང་བུ་མོ་གཉིས་ཏུང་ཅིན་ལ་ཡ་ཕར་ལོག་ན་ག་འདྲས་འདུག་འདུག་སེ་དེ་བཤད་དུས་ཙམ་པ་པ་ཕ་དང་བུ་མོ་དེ་གཉིས་གཉིས་ཀས། ང་གཉིས་སོ་སོའི་ལུང་པར་ཡར་ལོག་ཐུབ་པ་ཞིག་བྱུང་རོགས་བྱས་ན། ཁྱེད་རང་ང་གཉིས་ཀྱི་བསྐོས་པའི་ཕ་མ་ནང་བཞིན་ཡིན། ཡིན་ནའི་ལས་འགྲུལ་ཁང་གནས་སྤོས་ག་པར་བཏང་རོགས་བྱེད་ཀྱི་རེད། སྐུ་ཞབས་ཀྲེན་གྱིས་དངུལ་ཚ་འདེད་གཏང་རྒྱུ་དེ་ཁོ་ཡར་མངགས་བཞག་ཡོད་རེད། འདུག་སེ་དེ་བཤད་པ་རེད། བདེ་སྲུང་འགོ་དཔོན་ལུའུ་ཏཱས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཤེས་ཀྱི་མ་རེད། ང་ཐབས་ཤེས་ཡོད། འདུག་སེ་དེ་བཤད་ཀྱི་ཡོད་རེད། གསན་མཁན་རྣམ་པ་ཚོ། གོང་ལ་ཡང་རྣམ་པ་ཚོས་གསན་གྲུབ་པ་འདི་ཡིན་པ་ཡིན་ན། ཀྲུང་གོའི་གྲགས་ཅན་བརྩམས་སྒྲུང་བཞིའི་ཁོངས་གཏོགས་ཀྱི་ཆུ་ངོགས་གཏམ་རྒྱུད་ཟེར་ཡག་གི་བརྩམས་སྒྲུང་འདིའི་ལེའུ་དྲུག་པ་དེ་རེད། དེ་རིང་གི་གསོལ་ཇ་ཁང་ཟེར་ཡག་གི་སྒྲུང་གཏམ་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ལེ་ཚན་འདིའི་རྩོམ་སྒྲིག་དང་སྒྲུང་པ་གཅིག་ལྕོགས་དར་རྒྱས་ཡར་འཕེལ་དང་། སྒྲ་འཇུག་སྒྲིག་བཟོ་གནང་མཁན་བསོད་ནམས་བདེ་སྐྱིད་ལགས། ཞིབ་བཤེར་མཆན་འགོད་གནང་མཁན་པ་སངས་ཚེ་ལགས་བཅས་ཡིན། ཐེངས་འདིའི་ལེ་ཚན་ཞུས་ཚར། རྣམ་པ་ཚོ་ད། ད་རྣམ་པ་ཚོ་ཆུང་ངུ་གཏམ་རྒྱུད་ཀྱི་སྒྲུང་གཏམ་དེ་ལེ་ཚན་འདི་སྙན་པོ་བྱུང་སོང་ཨ། སྙན་པོ་བྱུང་སོང་ན་རྣམ་པ་ཚོ་མུ་མཐུད་གཟིགས། ད་ངས་ད་ལྟ་མུ་མཐུད་ནས་བྱ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།